ད་ལྟ་མ་དེ་རེད་ལེ། ད་དེ། ད་འགྲོ་འགྲོ་རེད་ད། Now we are moved to Delhi to Dharamsala རོ། ཨོ་ད་ལྡི་ལི་འགྲོ་དྷ་རམ་ས་ལ་ཡོད་དོ་ད་འགྲོ་གི། ད་བན་ཅ་ལག་དེ་ད་འདུག་ཟེར་ད། ད་ང་ཚོ་གི་ཅ་ལག་ད་ཚོ་ད་དེ་ཅ་ལག་དེ་གི་པོ་ར་དེ་ཅ་ལག་དོ་ཐུང་ད། Oh my god ཅ་ལག་ད་ཅ་ལག་དེ་གི་པོ་ར་རེད་དེ་ཅ་ལག་དེ་བཞག་དོ་དེ་མ་པོ་ར་རེད། ད་དེ་ཚོ་པོ་ར་ཁེ་ཡ་རེད། ཨ་དྷར་ཀར་པོ་ར་ལེན་པས། འདི་འདྲའི་འདྲ་བོ་བྱེད་རོ། ནི་ཅ་ལག་ཁ་ཤས་ད་དེ། འདི་འདྲའི་བཀྲམ་ཞིག་ཅ་ལག་དེ་ཏོ། ཅ་ལག་ཁ་དེ་ཏོ་དེ། ད་དུ་ཞེ་གྲ་སྒྲིག་ཞིག་ཤར། ཀྱག་པོ་རོ། དེ་ཏོ། ཅ་ལག་ཁ་ཤས་དུ་ཞིག་བཞག་ཞིག་ཏོ། Mister Tash, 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 Tash. ད་ཅ་ལག་ཅ་ལག་དེ་ཚོ་ཚང་མ་སྐྱེལ་རེད། དེ་ཚོ་ལྷ་མོ་ཚོགས་པ་ཅ་ལག་དེ་ཚོ། ཨ་ཅིན་ཏེ། ཅ་ལག་སོ་སོ་ཡང་ལེས། ཅ་ལག་སོ་སོ་ཡང་ལེས་ཏེ་ཁྱོད་རང་ཉིད། ཨོ་ཡ། ཅ་ལག་ཤི་ཡ། ཅ་ལག་དེ་ཚོ་རྗེས་ལ་ལ་ཟེར་ཁོ་གཉིས། ཨ་ཁུ་དོན་གྲུབ་དང་ཨ་ཁུ་དེ་ཚོ་དང་པོ་སྤྱི་པའི་ཅ་ལག་བླུག་གི་རོགས། གང་ཞེ་གང་ཞེ་གང་གང་འདི་གང་གཏོང་བ་རེད། གང་མོ་ཊ་གང་གཏོང་བ་རེད། མོ་ཊ་གང་རྒྱུ་དང་མོ་ཊ་གང་གཏོང་བ་རེད། མོ་ཊ་ཡི་གེ་གཏོང་བ་རེད། མོ་ཊ་གང་གཏོང་བ་རེད། ཨོ་ཁེ། ཚང་སོང་། ཚང་སོང་། ང་དེ་དེ་དེ་ཨོ་རེད། དེ་དེ་དེ་ཅིག་འདུག་དེ་དེ་དེ་གཅིག་ཡང་གཅིག་འདུག་अरे, उसमें रख लेना, बाकी सामान। एक में डालो, हो गया सब। वो उसमें डालेंगे, ठीक है? तो आगे ले गया, ये आगे ले। མང་པོ་ལྷག་སོང་། ར་ཨེ། ཁྱོག་ས་རེད། ཁྱོག་ས་རེད་ལེ་དེ། ཁྱོག་ས་རེད། ཁྱོད་ཉི་མ་རྒྱལ་རོ་ཆེ་ལ་སོ་ཡི། ད་ཅ་ལག་ཚང་མ་བདག་ཚར་རོ་ཆགས་སོ། ད་ཅ་ལག་ཚང་མ་བདག་ཚར་ལག་པ། རོང་འདི་ལེ། ཡ་ཆིང་ད་ནི། དེ་ཡོད་དེ་མ་ཁུ་ལྷག་ད་དེ། ཅ་ལག་འདི་སུ་རེད། ཅོ་ཏོ་ཤི་ར་མ་ར། ये हम लोग का नहीं है वो। अरे वो दिमाग की चुदे ཡུ་སུ་རེད་དེ་ཇོ་ཡུ་སུ་རེད། དེ་ཚོ་ང་འདི་ཉལ་ག་ཅིག་ད་ཨ་འགྲོ་དེ་དེ། ཅ་ལག་ཧེ་འདྲེ་འདུག་རོ། बुलाया भैया ने। འདུག་འདུག་ཉེ་བ་ཞིག་འདུག་མ་རུན་འདི་རེད་ཉེ་བ་ཞིག་ད་དེ་ལྷ་ཚོགས་དངོས་གནས་དེ་དེ་ད་དེ་ང་ཚོ་ལ་ཨ་ཚོ་དོ་ནི་མི་ཁ་དེ། ངས་ཁྱེད་ཚོ་པར་འདི་ལས་དགའ་བོ་མེད། པར་དེ་རྒྱག་ང་ཕར་བྲོས་འགྲོ་གི་ཡོད་མེད། ག་རེ་ཞིག་ལ་ག་རེ་ཞིག་ལ་སི་ར་སི་ག་རེ་ཡ། ཧུ། ཡ། ཨ་ནི་འདི། ད་ལྟ་ང་ཚོ་མེན་པ་ད་རྟ་དང་འདི་ཚོ་རྟ། དངོས་གནས་རྟ་གཅིག་རྟ་གཉིས་རྟ་གསུམ་རྟ་བཞི། ད་རྟ་གཅིག་ང་རང་ཡིན་པ་བྱས། ཨ་ནི་རྟ་གཅིག་ཕ་གི། རྟ་གཅིག་གོང་ལ་དེ། རྟ་གཅིག་ཁོ་རང་རེད་དེ། ཨོ་ད་དེ་འདྲ་རེད་ད་ཅ་ལག་དེ་བཞག་བཞག་ཡོད། ད་དེ་ག་དེ་རེད་ད་ང་ཚོ་དེ་གྲ་སྒྲིག་རེད་ད། ད་བཱས་སླེབས་ལོ་བཱས། Bus is coming. ད་བཱས་སླེབས་ཨ་ཕ་ཇོ་དེ། ཡ་ནང་ལོགས་ཕེབས་ད། ཨ་ཅེ་ར་ཕ་གི་ངས་དེ་ཁྱེར་གྱི་འདུག་ཨོ་དེ་ཁྱེར་གྱི་དེ་བདག་པོ་རྒྱག་ཨོ་ད་དེ་དེ། ཨ་ཁུ། ཨོ་ཞོགས་པ་བདེ་ལེགས་ཚང་མ་ཞོགས་པ་བདེ་ལེགས། ད་དེ་ང་ཚོ་དེ་སླེབས་ཚར་ཡིན་པ། ཨ་ནི་ད་ལྟ་དེ་འདི་རེད་ག་རེ། དང་པོ་དེ་བ་ཆར་པ་རྒྱག་དང་། ཨ་མ་མ། ཀོ་ཏྲ་ཏྲ་ཁོང་ད་དེ། གྲང་མོ་ཞེ་པོ་འདུག་ཡོང་ནས། ཡ་ཡོད་གྲང་མོ་འདུག་ད། ད་ཀོ་མ་ད་བྱེ་བ་རུ་མ་ད་ད་བྱེ་ལ། རྩེ་དེ་བ་ད་གང་འགྲོ་རྒྱ་བྱེ་ཡོ། ད་ད་ཧ་གོ་མ་སོང་ད་ད་ག་འདྲ་ཡིན་ན་ནམ་ཞིག་ད་མེད་དུ་འཛིན་ནས། དེ་འགྲོ་དེ་ད་ད་ད། འདི། ཨོ། འདི། འདི། འདི་ལ། འདི་འདི། འདི་རེད་འགྲོ་བཞིན་འདི་ཡར་འགྲོ་འདི་འདི། འདི་ག་ལ་ཧོན་པ། འདི་འདི། འདི་འདི། ཨ་ཕ་ཇོ་དེ། ཨ་ཕ་ཇོ་དེ་ལ། ཨ་ཕ་ཇོ་དེ་ལ་དེ་ད་འཚོ་བ་ག་འདྲ་འདུག་ད་གནམ་གཤིས་ག་འདྲ་འདུག་ཡག་པོ་འདུག་ ཡ་ཡ། ཨོ་ཁེ། ན་འོ་ཀྱུ་དོ། ཡ་ཡ། བོད་དོན་སྒྲུབ་མཁན་ཚང་མ་ལ་ང་རང་རྔན་པ་ཅིག་སྤྲད་ཡིན་ཟེར། པེ་ཤ་ཏིས་ཅིག་བཏང་གི་ཟེར། ང་རང་ཚོ། NYIMDUP སྐོར་བྱེད།